ཐོག་མ་དེ་ལ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་ཕྱི་ལོ་2026་ལོའི་ད་ཕྱི་ཟླ་6་པའི་ཚེས་19་ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ག་ཟེར་ཏེ་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁའོ་ད་ཅིག་ད་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འགྲོ་གི་འདུག་ལབ་ན་དེའི་སྐོར་ལ་ཅིག་ཆགས་ཏེ། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁའོ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་18་ཉིན་ཚོ་ལ་ཨ་ནི་ཡུཀ་རེན་ངོས་ནས་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཅིག་བཏང་སོང་། འོ་ད་དེ་ད་ལྟ་གཏོར་སྐྱོན་བཏང་སོང་ན་ཨ་ནི་ར་ཤི་ཡའི་ངོས་ནས་ཚུར་ཁའོ་ད་ཅིག་ཡུཀ་རེན་ལ་ཉེན་བརྡ་འདྲ་བོ་ཅིག་ག་རེ་བཏང་ཤག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་18་ཉིན་ཚོ་ལ་ར་ཤི་ཡའི་དེར་ད་ཅིག་ཕྱི་སྲིད་བཀའ་བློན་ལེབ་རོབ་ཀྱི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་ཉེན་བརྡ་དེ་ག་རེ་བཏང་ཤག་ལབ་ན། ད་དེ་གང་ལྟར་དེ་རིང་ཚོ་ནས་ད་འགོ་ཚུགས་རྗེས་ར་ཤི་ཡའི་ངོས་ནས་ཕར་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་ཡིན་ཟེར། དེ་གི་གཏོར་སྐྱོན་དེ་ཡང་བས་དེ་ད་ཅིག་ཐེངས་མ་གཅིག་གཉིས་དེ་མ་ཡིན་པ་བས་གཏོར་སྐྱོན་དེ་མུ་མཐུད་ཨ་ནི་མུ་མཐུད་ཙམ་མ་ཡིན་པ་དེ་བས་དེ་བང་རིམ་ཡོད་པའི་ཐོག་ནས་ཨ་ནི་གྲ་སྒྲིག་ཞེ་པོ་བྱས་པའི་ཐོག་ནས་གང་ལྟར་བས་ད་གཏོར་སྐྱོན་ཞེ་པོ་ཞིག་བཏང་ཡིན་པའི་ཡང་དེ་འདྲའི་གང་ལྟར་བས། ཉེན་བརྡ་ཅིག་བཏང་ཤག་འདི་གི་གཏོར་སྐྱོན་བཏང་སྟངས་དེ་ད་དེ་ད་ཁ་སང་ཡུཀ་རེན་ངོས་ནས་ནི་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་སྣུམ་གྱི་ལྟེ་གནས་དང་གེ་སི་ལྟེ་གནས་དེ་ཚོ་ལ་གཏོར་སྐྱོན་བཏང་ནང་ད་གི་ཨ་ནི་ད་ལན་དེ་ད་ར་ཤི་ཡའི་གཏོར་སྐྱོན་ཚོ་ག་ཟེར་ཏེ་ད་ཡུཀ་རེན་རྒྱལ་ས་ཀིབ་དང་ད་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་གློག་ཁང་དང་ཆུ་མཛོད་དང་གང་ལྟར་སྣུམ་ཁང་དེ་ཚོ་ལ་དེ་ནི་གང་ལྟར་བས་ད་གཏོར་སྐྱོན་དེ་བཏང་ཡིན་པའི་ཡང་དེ་འདྲའི་གང་ལྟར་བས་ད་ཉེན་བརྡ་འདྲ་བོ་ཅིག་གང་ལྟར་ཅིག་བཏང་ཞིག་ད་ནི་གང་ལྟར་ར་ཤི་ཡའི་ཕྱི་སྲིད་བཀའ་བློན་ལེབ་རོབ་ངོས་ནས་དེ་འདྲ་ཉེན་བརྡ་ཞིག་བཏང་གི་ཡོད་པ་ཡིན་ན་ཡང་ད་ལྟ་ཁ་སང་ཡུཀ་རེན་གྱི་དེར་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་ཞེ་བོ་དེ་སྒང་ལ་ནི་ཡང་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་ལྟ་བར་དུ་དམིགས་བསལ་དེར་ད་ཅིག་ལན་གྱི་བཟོ་འདྲ་ཡིན་ན་མིན་གང་ལྟར་དམིགས་བསལ་དེར་ད་སྐད་ཆ་ཅིག་གས་བཤད་མི་འདུག་དེ་འདྲ་སོང་ད་དེ་ཚོ་སྐོར་ལ་དོན་དུ་དང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་18་ཉིན་ཚོ་ལ་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ནི་ཡང་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ཕལ་ཆེར་ད་ལྟ་ཁ་སང་དུ་ད་ཅིག་ཚེས་15 16་ཚོ་ནང་ལ་གང་ལྟར་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་འབྲེལ་བ་ཅིག་བྱས་ཡིན་ཟེར། འབྲེལ་བ་བྱས་ཙམ་མ་ཡིན་པ་གང་ལྟར་འབྲེལ་བ་སོགས་ཅིག་བྱེད་ཐུབ་སོང་ཟེར། དེ་འབྲེལ་བ་དེ་ག་རེ་བྱས་ལབ་ན། ད་དེ་གང་ལྟར་ད་ད་ལྟ་སྲིད་ལ་ཡིན་ནའང་རེད། ཡང་མ་གང་ལྟར་མ་འོངས་པ་ད་ར་ཤི་ཡ་ཡུཀ་རེན་གཉིས་བར་ད་ཅིག་དཀའ་ངལ་སོགས་ར་སེལ་ཆེད་དུ་གང་ལྟར་ད་གྲོས་བསྡུར་སོགས་ར་བྱེད་སྐབས་སུ་དེའི་སྐབས་སུ་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ད་ཅིག་ཡག་ས་ནས་བྱུང་ན་བར་འདུམ་རྒྱག་བར་འདུམ་རྒྱག་ཙམ་མ་ཡིན་པ་གལ་སྲིད་ཡུ་རོབ་སྤྱི་མཐུན་ཚོགས་པ་ཅིག་གང་ལྟར་འཛུལ་ཞུགས་བྱེད་འོས་བྱུང་ན་དེ་འཛུལ་ཞུགས་ཅིག་བྱེད་ཐུབ་པའི་ཆེད་དུ་ཨ་ནི་གང་ལྟར་ར་ཤི་ཡ་ལ་གང་ལྟར་བས་འབྲེལ་བ་དེ་བྱེད་ཐུབ་སོང་ཟེར། ཨ་ནི་དམིགས་སུ་བཀར་ད་དེ་འདྲའི་འབྲེལ་བ་བྱེད་དགོས། ད་དེ་ག་རེ་ཟེར་ན་ད་ན་ནིང་དུ་བ་ག་ཟེར་དེ་ཨ་རི་ངོས་ནས་ད་ཡུཀ་རེན་དང་ར་ཤི་ཡ་གཉིས་ལ་བར་འདུམ་སོགས་བྱེད་སྐབས་སུ་དེའི་སྐབས་སུ་ཨ་རི་དང་ར་ཤི་ཡ་ངོས་ནས་བས་དེ་ཡུ་རོབ་དེ་བས་དེ་མཐའ་ལ་ཕུད་རེད་བ། ད་སྤྱིར་བཏང་ད་ལན་གྱི་ད་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་དེ་ཡོང་ས་གཙོ་བོ་དེ་ཡུ་རོབ་སྤྱི་མཐུན་ཚོགས་པ་ཡང་མིན་ཡུ་རོབ་ཀྱི་གླེང་སྟེགས་དེར་བྱུང་རེད་བ། དེར་སོང་ཙང་དེའི་དཀའ་ངལ་དེ་སེལ་ལ་ཡུ་རོབ་སྐུ་ཚབ་ཅིག་ད་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་བ། དེ་ནི་དེ་གོ་བ་ནང་ལྟར་གྱི་ན་ནིང་དུ་ཨ་རི་དང་ར་ཤི་ཡའི་རྩ་བ་ཉིད་ནས་ཡུ་རོབ་སྐུ་ཚབ་སྐད་བཏང་ཡོད་མ་རེད། འོ་དེ་འདྲ་སོང་ཙང་དེ་འདྲ་བོ་ཅིག་གང་ལྟར་ཡང་ཕར་མཐའ་ལ་མ་ཕུད་ཡང་དེ་འདྲ་བོ་ཅིག་གང་ལྟར་མ་བརླག་ཡའི་ཆེད་དུ་ཨ་ནི་ཡང་ད་ལྟའི་ཆ་ལ་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ཨ་ནི་ར་ཤི་ཡ་ལ་ཕར་འབྲེལ་བ་ཅིག་བྱས་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་ཅིག་ད་ཡུ་རོབ་ངོས་དེ་འདྲའི་འབྲེལ་བ་བྱས་ཙམ་མ་ཡིན་པ་ད་ཁ་སང་དུ་ར་ཤི་ཡ་ངོས་ནས་ད་ཚུར་ཡུ་རོབ་ལ་འབྲེལ་བ་བྱས་བསྡད་པ་ཡོད་དེ་འདྲའི་རྣམ་འགྱུར་དེ་ར་པུ་ཏིན་ངོས་ནས་བསྟན་སོང་། ད་དེ་བལྟས་པ་ནང་བསྟན་གྱི་ད་ལྟའི་ཆ་ལ་ཨ་ནི་ཡུ་རོབ་ངོས་ནས་དེ་འདྲའི་འབྲེལ་བ་ཅིག་བྱས་ཡོད་པའི་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ནས་གང་ལྟར་ཡུ་རོབ་ཀྱི་དེ་འདྲའི་འབྲེལ་བ་བྱས་ཡོད་ན་དེ་གི་འབྲེལ་བ་ཞིག་བཏང་དུས་སྒང་ལ་ནི་ར་ཤི་ཡའི་ངོས་ནས་ཡང་གསལ་བཤད་འདྲ་བོ་ཞིག་ག་རེ་བྱེད་འདུག་ལབ་ན། ད་དེ་འགྲིག་གི་རེད་ཟེར། གང་ལྟར་ཡུ་རོབ་ཀྱི་བར་འདུམ་རྒྱག་ག་ཡིན་ནའང་རེད། ཡང་མ་གྲོས་བསྡུར་བྱས་སོང་ང་ཡུ་རོབ་སྐུ་ཚབ་ཚོ་ལ་བཙུགས་ན་འགྲིག་གི་རེད། ད་ཡིན་ན་ཡང་ཡུ་རོབ་ངོས་ནས་ར་ཤི་ཡ་ལ་ཚུར་ད་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་ཨལ་ཊི་མེ་ཊམ་ལབ་རེད། ཨལ་ཊི་མེ་ཊམ་ལབ་སྐབས་སུ་བས་ད་ཅིག་ཡིག་ཆ་བཟོ་རེ་བཏང་ཡང་མ་གང་ལྟར་བས་ད་ཅིག་ཆ་རྐྱེན་བཟོ་དེ་གི་ཆ་རྐྱེན་བཟོ་བས་དེ་ཁོ་དེ་ད་ཆ་རྐྱེན་རེད། ད་གང་ལྟར་ཡིན་གཅིག་མིན་གཅིག་སྒྲུབ་དགོས། ད་དེ་མ་སྒྲུབ་པ་ཡིན་ན་ནི་ཏག་ཏག་ཏག་བཟོ་ཏོག་ཏག་བཟོ་ཡིན་པ་ལ་དེ་འདྲས་ཅིག་བཀའ་བཏང་འདུག་ད་དེ་འདྲ་རིགས་དེ་རྩ་བ་ཉིད་ནས་ཁས་ལེན་བྱས་མིན་པའི་ཡང་དེ་འདྲས་གང་ལྟར་བས་གསལ་བོ་དེ་འདྲས་གསལ་བོ་བཟོ་དགོས། ད་འདི་གང་ལྟར་ཁ་སང་དུ་ང་ཚོ་ག་ཟེར་དེ་ད་ཡུ་རོབ་ཀྱི་རྒྱལ་ཁབ་དེ་འདྲ་ད་འཇར་མ་དང་དབྱིན་ཇི་དང་ཧྥ་རན་སི་ཁོང་ཚོ་ངོས་ནས་ར་ཤི་ཡ་ལ་ཕར་དེ་འདྲའི་ཆ་རྐྱེན་བཟོ་བསྟན་ཡིན་པ་ག་རེ་བསྟན་ཟེར་ན། ད་ག་ཟེར་ཡུ་རོབ་ཀྱི་ཁོ་གཉིས་དཀྱིལ་མ་ལ་བར་འདུམ་རྒྱབ་བྱས་གང་ལྟར་གྲོས་བསྡུར་ཟེར་ཅིག་མ་བྱེད་སྔོན་ལ་དང་པོ་གྲོས་བསྡུར་མ་བྱེད་སྔོན་ལ་ཆ་རྐྱེན་བཟོ་ཁྱེད་ཚོ་ར་ཤི་ཡས་ཁས་ལེན་བྱེད་འོས་དེ་ལ་དེ་འདྲའི་གི་ཆ་རྐྱེན་ཁ་ཤས་བསྟན་ཡིན་པ། འོ་ད་དེ་བལྟས་པ་ནང་བསྟན་གྱི་དེ་འདྲ་བོ་བྱེད་ཐུབ་ན་ནི་ར་ཤི་ཡའི་ངོས་ནས་རྩ་བ་ཉིད་ནས་ཁས་ལེན་བྱེད་ཐུབ་ཀྱི་མ་རེད་ལབ་ནས་དེ་འདྲ་ཡང་གང་ལྟར་བས་ད་གསལ་བོ་ཅིག་ཟེར། ཨ་ནི་ད་དེ་གི་མཉམ་དུ་ད་ད་ལྟའི་ཆར་ཡུ་རོབ་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་དཀྱིལ་མ་ལ་བར་འདུམ་རྒྱག་ག་ཡིན་ནའང་རེད། ཡང་མ་གང་ལྟར་ར་ཤི་ཡ་མཉམ་དུ་ད་ཅིག་གྲོས་བསྡུར་བྱེད་གང་ལྟར་འདོད་པ་ཡོད་དེ་འདྲའི་རྣམ་འགྱུར་བསྟན་སོང་ལ་ནི་ཡང་ཡུ་རོབ་རྒྱལ་ཁབ་ཁ་ཤས་ཀྱིས་ནི་དེ་ལ་ཡང་ངོ་རྒོལ་བྱེད་ཀྱི་འདུག་ངོ་རྒོལ་ཟེར་ན་ད་དེ་འདྲ་དགོས་ཡ་ཡོད་མ་རེད། ད་ལྟ་ཟེར་ལ་ག་རེ་ཟེར་ན་ ད་ལྟ་ཚེ་ལ་དང་པོ་དེ་ལ་ར་ཤི་ཡའི་ཕྱོགས་ནས་དཀའ་ངལ་སེལ་ཡ་འདྲ་བོ་ཡིན་ན་རེམ་གང་ལྟར་ད་ཅིག་གྲོས་བསྡུར་བྱས་དེ་འདྲས་ཀྱི་རྣམ་འགྱུར་དང་དེ་འདྲས་ཀྱི་སྡིག་པ་རྩ་བ་ནས་བྱེད་ཀྱི་མི་འདུག་ཟེར། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་ཡུ་རོབ་ག་རེ་བྱས་ནས་རྦད་དེ་དང་པོ་ནས་འཐེན་བྱས་དེ་འདྲ་བྱེད་དགོས་ཟེར། འོ་དེ་འདྲ་སོང་ད་ལྟ་དེ་ཚོ་ལ་དེ་འདྲ་བྱེད་དགོས་དེ་གལ་ཡོད་མ་རེད་ལབ་ཡང་དེ་འདྲས་གང་ལྟར་བས་ཡང་བསམ་ཚུལ་བཤད་མཁན་དེ་འདྲ་ཅིག་ཡོང་བསྡད་ཡོད། དེ་བཞིན་ད་དེ་མཉམ་དུ་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་གི་བརྙན་ཐུང་ཅིག་ནང་ལ་ཡང་ལབ་ཡིན་པ། ག་རེ་ཟེར་ན་ད་དེ་ད་ལྟ་ཟེར་ལ་ནི་ཡུཀ་རེན་དམག་མི་ངོས་ནས་ད་ལྟ་སྔོན་མ་2014་སྐབས་སུ་ད་ལྟ་ར་ཤི་ཡའི་དམག་མི་ག་རེ་ད་ཅིག་ཟ་ཚར་རྒྱུ་གི་ཨ་ནི་ཡུཀ་རེན་གྱི་ས་ཁུལ་ད་ལྟ་ཡིན་ན་ཡང་ག་ད་ཡུཀ་རེན་གྱི་གླིང་ཕྲན་ད་ལྟ་ཁི་རི་མི་ཡ་དེ་ཚུར་ལེན་གྱི་དེ་འདྲའི་ཐབས་ཤེས་བྱེད་ཀྱི་འདུག་ཟེར་གྱི་དེ་འདྲའི་ག་ད་སྐད་ཆ་ཅིག་བཤད་པ། འོ་ད་དེ་སྐད་ཆ་བཤད་པ་ནང་ད་ཡི་ད་ལྟ་ཁ་སང་ཚེས་ག་ཟེར་དེ་17་ཉིན་ཚོ་ལ་ནི་ཡུཀ་རེན་གྱི་བདེ་སྲུང་བཀའ་བློན་ངོས་ནས་ཡང་ཁི་རི་མི་ཡ་དང་འབྲེལ་བའི་ཐོག་ནས་ནི་གསལ་བསྒྲགས་ཅིག་ག་རེ་བྱས་འདུག་ལབ་ན། ད་དེ་གང་ལྟར་ད་ལྟ་ཚེ་ལ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ད་ཁི་རི་མི་ཡ་ལབ་མཁན་གྱི་གླིང་ཕྲན་ཡང་དེ་གི་བ་དེ་ས་ཆ་དེ་བས་དེ་མཐའ་འཁོབ་འདྲ་བཟོ་ཡ་གི་ཐབས་ཤེས་བྱས། མཐའ་འཁོབ་ལབ་ཡ་ཤུགས་ལ་ད་དེ་གི་གླིང་ཕྲན་ནང་ལ་ད་དཔེར་ན་ཉི་མ་ཉི་མ་ལ་གད་དགོས་རྒྱུ་ཅ་ལག་རེད། ཨ་ནི་སྣུམ་དང་དེ་རེད་ཚང་མ་དེ་ནས་དགོས་རེད། ཨ་ནི་དམིགས་སུ་བཀར་བྱས་ཁི་རི་མི་ཡ་ལབ་མཁན་གླིང་དེ་ལ་ཆུ་དེ་ཧང་སང་གལ་ཆེ་ཆགས་ཀྱི་རེད། ཆུ་དེ་ང་ཚོ་འདི་ལ་འདི་ཡང་འཐུང་ཆུ་རེད་དོ། དེ་འདྲ་སོང་ཙང་དེ་ཚོ་ཚང་མ་ར་ཤི་ཡ་དེ་ཚོ་དབོར་གྱི་ཡོད་རེད་བ། ར་ཤི་ཡ་ཙམ་མ་ཡིན་པ་ད་ལྟ་ཡུཀ་རེན་རྒྱུག་རྒྱུག་བྱས་ནས་དབོར་གྱི། འོ་དེ་འདྲ་སོང་ཙང་ད་ག་ད་དེའི་རིགས་དེ་ཚང་མ་ཡུཀ་རེན་གྱི་གང་ལྟར་དམག་མི་ངོས་ནས་མི་མེད་གནམ་གྲུ་བེད་སྤྱོད་བྱས་བཀག་ག་ཡིན་པའི་དེ་འདྲའི་ཉེན་བརྡ་ཅིག་བཏང་གི་འདུག་བ། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་དེ་ཚོ་དབོར་ས་གི་ལམ་པ་གལ་ཆེ་བོ་དང་ཟམ་པ་གལ་ཆེ་བོ་ཚང་མ་གང་ལྟར་བཀག་ག་ཡ་དེ་འདྲའི་འཆར་གཞི་དང་དེ་འདྲའི་གང་ལྟར་ད་ཅིག་གྲ་སྒྲིག་བྱེད་ཀྱི་ཡོད་ཡང་བས་བསམ་ཚུལ་འགྲོ་དེ་འདྲ་ག་ཟེར་དེ་ཡུཀ་རེན་བདེ་སྲུང་བཀའ་བློན་ངོས་ནས་བཤད་བཞག་ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཁི་རི་མི་ཡའི་གནས་སྟངས་དེ་ག་ལ་གང་འཚམ་ཛ་དྲག་པོ་ཞིག་གང་ལ་ཡོད་པའི་དེ་འདྲའི་གནས་སྟངས་རེད་འདུག་ཨ་ནི་དམིགས་སུ་བཀར་བྱས་ད་ད་ལྟའི་ཆར་ཡུཀ་རེན་དམག་མི་ངོས་ནས་ཨ་ནི་ད་ལྟ་སྔོན་མ་2014་ལ་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་གི་ཨ་ནི་ཡུཀ་རེན་གྱི་གླིང་ཕྲན་ཁི་རི་མི་ཡ་ལ་འདི་གས་དེ་ཡང་འདི་ད་ལྟ་རང་གི་དམག་ཆས་ཤིག་དང་ཐབས་ཇུས་ཤིག་རེད་འདུག་ད་འདི་ག་རེ་ཟེར་ན། ད་ད་ལྟའི་ཆར་ད་ཡུཀ་རེན་ངོས་ནས་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ར་ཤི་ཡ་ལ་ཕར་ཁ་གཏད་བཅག་དང་ར་ཤི་ཡ་ལ་ཕར་གང་ལྟར་ཅིག་དཀའ་ངལ་སྤྲད་དེ་ཞེ་པོ་ཅིག་ཚད་མཐོ་རུ་དང་། འོ་དེ་འདྲའི་སྐབས་སུ་ཡུཀ་རེན་ངོས་ནས་མི་མེད་གནམ་གྲུ་དེ་ད་ག་བ་ནས་བེད་སྤྱོད་བྱས་ཏེ་ད་དེ་ནུས་པ་དེ་ཡར་འོ་དེ་འདྲ་སོང་ཙང་གང་ལྟར་ཁོ་ཚོའི་ངོས་ནས་ད་ཁི་རི་མི་ཡ་ལ་གང་དམིགས་ཞེ་པོ་འདིར་གྱི་ཡོད་དེ་རེད་གནས་སྟངས་རེད་འདུག་བ། གལ་སྲིད་ཁི་རི་མི་ཡའི་ནང་ལ་ད་ཡུཀ་རེན་གྱི་འདྲ་མ་འདྲ་བྱས་ཨ་ནི་ཁི་རི་མི་ཡ་ཟ་ཡ་དེ་འདྲའི་ཉེན་ཁ་དེ་སླེབས་སྐབས་སུ་ཨ་ནི་ར་ཤི་ཡའི་ངོས་ནས་ཁི་རི་མི་ཡ་ག་བ་ཀླད་སྟོང་བྱེད་ཐུབ་ཀྱི་རེད། ཨ་ནི་ཁི་རི་མི་ཡ་ཀླད་སྟོང་མ་བྱེད་ཐུབ་ཀྱི་མེད་ན་དེ་ལ་ཡང་ཅིག་གྲ་སྒྲིག་གསར་པ་མ་དེ་ནང་ལ་དམག་མི་བཏང་སྐད་དང་དེ་ནང་ལ་ཡང་ཅིག་གང་ལྟར་མཚོན་ཆ་དང་མཚོན་ཆ་གང་ཅི་དང་དོ་སྣང་བྱེད་པ། ད་དེ་དོ་སྣང་བྱེད་སྐབས་སུ་ཡང་ཡུཀ་རེན་ཤར་དང་ལྷོ་གི་དམག་སའི་གནས་སྟངས་ལ་འགྱུར་བ་ཞིག་རྒྱ་སྐྱེད་འགྲོ་གི་རེད། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་ཡུཀ་རེན་ངོས་ནས་ཡང་ཁི་རི་མི་ཡ་དེ་ཡང་ཅིག་གང་ལྟར་ལག་ཆ་ཡིན་ན་ཡང་གང་ལྟར་དེའི་སྒང་ལ་གང་ལྟར་ཁོང་ཚོ་གི་དམག་ཆས་གསར་པ་ཞིག་བཏིང་གི་ཡོད། དེ་འདྲ་ཡང་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་མཉམ་དུ་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཁ་སང་ཚེས་18་ཉིན་ཚོ་ལ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཡང་ཅིག་གསལ་བཤད་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཡུཀ་རེན་འདྲ་བོ་ལ་ཆ་མཚོན་པ་ན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་དམག་དེ་ད་ད་ལོ་གི་དགུན་ཁ་དང་མ་སླེབས་སྔོན་ལ་ད་ཅིག་མཇུག་སྒྲིལ་ཡམ་ག་ད་ཐག་གཅོད་བྱས་དེ་འདྲའི་ཐག་གཅོད་བྱེད་ཐུབ་པའི་གི་རེ་བ་སྐྱེས། ག་རེ་ཟེར་ན་གལ་སྲིད་ད་ལོའི་དགུན་ཁ་དེ་མ་སླེབས་སྔོན་ལ་ཡང་དམག་དེ་མཇུག་མ་སྒྲིལ་ན་དེའི་སྐབས་སུ་ཡང་ཡུཀ་རེན་ལ་འགོ་ནས་གང་ད་ཅིག་དགུན་ཁ་སྐབས་སུ་དགོས་པའི་གི་ད་ཅིག་ད་ང་ཚོ་ཁ་ལོ་སྣུམ་མི་ནང་རེད་གས་ཟེར་ན་དེ་ཙམ་མ་ཡིན་པ་གློག་དང་གང་ད་ཡང་མཚོན་ཆ་རིགས་དེ་མང་པོ་ཞེ་པོ་ཅིག་ཡང་བསྐྱར་དགོས་པའི་གཏན་འཁེལ་ཟེར་ཞོ། དེ་འདྲ་སོང་ཙང་དགུན་ཁ་མ་སླེབས་སྔོན་ལ་གང་ད་དམག་འཁྲུག་དེ་ད་གང་ད་གྲོས་བསྡུར་ལམ་ནས་གང་ད་ཐག་གཅོད་བྱེད་ཐུབ་པའི་དེ་འདྲའི་རེ་བ་དེ་འདྲ་རྒྱག་གི་ཡོད། ཡང་དེ་འདྲའི་གང་ད་ཁོ་རང་བས་གསལ་བོ་འདྲ་བོ་ཅིག་ཟེར། དེ་བཞིན་ད་དེ་མཉམ་དུ་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་16་17་ནང་ལ་ད་ལྟ་ག་ཟེར་དེ་ད་ལྟ་ཧྥ་རན་སི་ནང་ལ་ད་ལྟ་G7་གི་ཚོགས་འདུ་ཚོགས། ད་དེ་ཚོགས་འདུ་ཚོགས་ལ་ད་ལྟ་ཁ་སང་དུ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཡང་སླེབས་ཡོད། དེར་སོང་ད་ལྟ་དེའི་སྐབས་སུ་ད་ཌོ་ནལ་ཁྲོམ་དང་ཨ་ནི་ཧྥ་རན་སི་སྲིད་འཛིན་མེག་རོན་གཉིས་ངོས་ནས་ཁ་ལོ་ད་ཅིག་ར་ཤི་ཡ་ཡུཀ་རེན་དམག་དོན་ལ་གྲོས་བསྡུར་བྱེད་སྐབས་སུ་དེའི་སྐབས་སུ་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་བས་ད་ཅིག་གསལ་བོ་འདྲ་བོ་ཅིག་ག་རེ་བྱེད་ལབ་ན། ད་འདི་ག་ཟེར་དེ་ད་ལྟ་སྲིད་འཛིན་ཁྲོམ་ཁོ་རང་ད་ལྟ་ཨ་རིའི་སྲིད་འཛིན་ཐེངས་གཉིས་པ་ཆགས་ཚར་སའི་སྐབས་སུ་དེའི་སྐབས་སུ་ར་ཤི་ཡ་ཡུཀ་རེན་དམག་དེ་ཐག་གཅོད་བྱེད་ཀྱི་དེ་འདྲས་ད་དང་པོ་ཁས་ལེན་བྱས་ཙམ་དེ་ད་ཐག་གཅོད་བྱས་ལ་ཤུགས་ཞེ་པོ་རྒྱག་ར་ཤུགས་རྒྱག་ཙམ་པ་དེའི་སྐབས་སུ་དེ་གང་ལྟར་ཡུཀ་རེན་ལ་སྤྱི་རྟགས་སུ་མང་པོ་ཞེ་པོ་བཏང་འོ། ད་དེ་ཚོ་གང་ལྟར་བཏང་གས་གང་ལྟར་ད་ཅིག་ཐུགས་སེམས་དེ་ཚོ་བཏང་གས་ག་འོ་ད་ཅིག་སྲིད་འཛིན་ཁྲོམ་ལ་བསམ་བློ་དེ་གང་རེ་བྱུང་། ད་འདི་གང་ལྟར་ད་སྲིད་འཛིན་ཁྲོམ་ཁོ་རང་ཨ་རིའི་སྲིད་འཛིན་མ་ཆགས་སྔོན་ལ་ཁོ་ལ་དེ་འདྲ་བཏང་འདུག་ལྟ་སྟངས་ག་རེ་ཟེར་ན། ད་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཕམ་ཉེས་དང་གང་ལྟར་ཕེ་ན་ད་གང་ལྟར་མཐའ་མ་ཤོར་ཉེས་དེ་ཡུཀ་རེན་ཡིན་པའི་དེ་འདྲའི་ལྟ་སྟངས་ཤིག་སྲིད་འཛིན་ཁྲོམ་ལ་དང་པོ་རང་ནས་འདུག་སོ། དེ་འདྲའི་གང་ལྟར་གནད་འགག་ལ་གཞིགས་བྱས་ནས་དེ་འདྲའི་རྩིས་ཐག་བཏང་ནས་དེ་འདྲའི་གང་ལྟར་ཕེ་ཐག་གཅོད་ཞེ་པོ་བྱས་ཡོད་ཡང་དེ་འདྲའི་གསལ་བཤད་འདྲ་བོ་ཅིག་ཕྱི་ཚེས་ག་ཚོད་དེ་ཧྥ་རན་སི་སྲིད་འཛིན་མེག་རོན་ངོས་ནས་ཅིག་བྱས་ཤག་ དེ་བཞིན་ད་དེ་མཉམ་དུ་མཐའ་མ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་དབྱིན་ཇི་གཞུང་ངོས་ནས་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ད་ལོ་ཕལ་ཆེར་2026་གི་ལོ་མཇུག་སུ་ནང་ལ་ཨ་ནི་དབྱིན་ཇིའི་ངོས་ནས་དེ་རེད། དབྱིན་ཇི་གི་ཟེར་རྒྱུ་མི་མེད་གནམ་གྲུ་འབུམ་གཅིག་དང་ཁྲི་ལྔ་ཙམ་ཅིག་གང་ལྟར་ཕར་ཡུཀ་རེན་ལ་བཏང་ཡ་ཡིན་པའི་དེ་འདྲའི་ཟེར། དེ་བཏང་གལ་ཏེ་གང་ལྟར་དབྱིན་ཇིའི་ངོས་ནས་ཕར་ཡུཀ་རེན་ལ་དམག་དང་མཚོན་ཆ་དང་རོགས་སྐྱོར་བྱེད་ཆེད་དུ་ད་ལྟ་ཨ་རི་གི་ཌོ་ལར་ས་ཡ་750་གི་དེ་འདྲའི་གང་ལྟར་ཁས་ལེན། ད་དེ་གང་ལྟར་ཁས་ལེན་བྱས་དེ་འོག་དེ་ནི་གང་ལྟར་དེ་འདྲ་ཡང་མི་མེད་གནམ་གྲུ་ཞིག་བཏང་ཡ་ཡིན་པའི་གསལ་བསྒྲགས་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་དེ་གི་མཉམ་དུ་ཡང་ང་ཚོ་ག་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་ཚོ་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོ་ཡིན་ཟེར། ཚང་མས་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་རེ་ག་ལ་བཅར་ཡོང་། ལགས་སོ། ཐུགས་རྗེ་གནང་།